སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་ཀྱི་བདེ་སྐྱིད་ནི་སྨོན་ལམ་བརྒྱབ་པ་ཙམ་གྱིས་མ་འགྲུབ་པར། སེམས་ཁམས་དཀྲུག་མཁན་གཙོ་བོ་དེར་གདོང་ལེན་བྱ་དགོས་པ་ཡིན་པ་ལྷོ་ཀོ་རི་ཡའི་དད་ལྡན་པ་ཚོར་བཀའ་སློབ་སྩལ་འདུག། བོད་ཡིག་དང་བོད་སྐད་ཐོག་ནས་བཀོལ་སྤྱོད་ཐུབ་པའི་སྨོན་ལམ་རིག་ནུས་ཚོད་ལྟ་རིམ་པ་དང་པོ་དེ་བཞུགས་སྒར་རྡ་རམ་ས་ལར་ཡོངས་བསྒྲགས་གནང་ཡོད་པ། བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན་འདས་པོ་པད་མ་ཚེ་བརྟན་ལགས་ཀྱི་གློག་བརྙན་གངས་གཟིག་ཞེས་པར་ཀྲོག་ཀྱོ་རྒྱལ་སྤྱིའི་གློག་བརྙན་དུས་སྟོན་སར་བྱ་དགའ་ཐོབ་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150 བོད་ཟླ་9 པའི་ཚེས་22 དང་ཕྱི་ལོ་2023 ཕྱི་ཟླ་11 གི་ཚེས་4 གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། སེམས་ཀྱི་བདེ་སྐྱིད་ནི་སྨོན་ལམ་བརྒྱབ་ནས་འགྲུབ་རྒྱུ་མེད་པར། སེམས་ཀྱི་བདེ་སྐྱིད་དཀྲུག་མཁན་དེར་གདོང་ལེན་གྱིས་སེམས་ཀྱི་ཞི་བདེ་ཡོང་ཐབས་བྱ་དགོས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཀོ་རི་ཡའི་དད་ལྡན་པ་བརྒྱ་ཕྲག་བརྒལ་བ་མཇལ་བཅར་ཞུ་སྐབས་བཀའ་སློབ་སྩལ་གནང་མཛད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་དབུ་ཁྲིད་༸གོང་ས་མཆོག་གིས་བཞུགས་སྒར་ཕོ་བྲང་དུ་སྤྱི་ཟླ་11 པ་གི་ཚེས་པ་2 གི་ཉི་མ། ལྷོ་ཀོ་རི་ཡའི་མཁན་པོ་ཅིན་འོག་སོགས་དད་ལྡན་སེར་སྐྱ་ཕོ་མོ་བརྒྱ་ཕྲག་བརྒལ་བར་མཇལ་ཁ་བཀའ་སློབ་སྩལ་ཡོད་ཅིང་། སྐབས་དེར་མགོན་པོ་གང་ཉིད་ཀྱིས་དེང་སང་འཛམ་གླིང་འདིར་སྔར་སངས་རྒྱས་ཀྱི་ཆོས་མ་དར་བ་གི་ཡུལ་གྲུ་ཁག་དང་ཆོས་ལ་དོ་སྣང་གསར་བ་སླེབས་བཞིན་པ་དང་། ལྷག་པར་ནང་པའི་སེམས་ཁམས་རིག་པ་དང་འབྲེལ་བ་གི་སྐོར་ལ་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་དོ་སྣང་ཇེ་ཆེར་འགྲོ་བཞིན་པ་གི་ཁར། ང་ཚོ་ཚང་མས་སེམས་ཀྱི་བདེ་སྐྱིད་གལ་ཆེན་དུ་བརྩི་གི་ཡོད་པ་དང་། སེམས་ཀྱི་བདེ་སྐྱིད་ནི་སྨོན་ལམ་བརྒྱབ་ནས་འགྲུབ་རྒྱུ་མེད་པར། སེམས་དཀྲུག་མཁན་ལ་དོ་སྣང་གིས་སེམས་ནང་ཞི་བདེ་ཡོང་ཐབས་གནང་དགོས་པ་གི་བཀའ་ཕེབས་དོན། དེ་རིང་ཁ་སང་ཅིག་འཛམ་བུ་གླིང་འདིའི་སྒང་ལ་ཡ། སྔར་སངས་རྒྱས་པའི་ཆོས་མ་དར་ས་ལུང་པའི་ནང་ལོགས་ལ། སངས་རྒྱས་པའི་ཆོས་ལ་དོ་སྣང་གསར་པ་བྱེད་ཡ་ཞིག་དང་། ལྷག་པར་སེམས་ཁམས་རིག་པ་དང་འབྲེལ་བའི་སྐོར་ལ། ཅིག་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ནས་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག། ང་ཚན་རིག་པ་ངོ་ཤེས་པ་མང་པོ་ཡོད་རེད། ཆོས་དད་ཡོད་མ་རེད། 저는 많은 과학자들 སེམས་ཁམས་རིག་པའི་སྐོར་ནས་དོ་སྣང་བྱས་ཡོང་དུས་གཞི་ནས། ནང་པའི་གཞུང་གི་ནང་ལོགས་ལ་གསུངས་པ་དེ་དོ་སྣང་བྱེད་ཀྱི་འདུག་ག། གང་ལྟར་ང་རང་ཚང་མ་ལོག་ད་སེམས་སྐྱིད་པོ་བྱུང་ན་བདེ་སྐྱིད་གལ་ཆེ་པོ་ཞིག་བརྩི་གི་འདུག་ག། ད་སེམས་ཀྱི་བདེ་སྐྱིད་ཟེར་ཡ་དེ་སྨོན་ལམ་བརྒྱབ་ནས་འགྲུབ་ཡ་ཅིག་ཕལ་ཆེར་མ་རེད་པ། སེམས་ཀྱི་བདེ་སྐྱིད་དཀྲུག་མཁན་དེ་ག་རེ་ཡིན་པ་དེ་དོ་སྣང་བྱས་ནས་དེའི་ཐོག་ནས་ཨེ་ནི་སེམས་ཞི་བདེ་ཡོང་ཡ་ཅིག། གཞན་ཡང་མགོན་པོ་གང་ཉིད་ཀྱིས་ཀོ་རི་ཡ་གི་ཆོས་གྲོགས་ཚོ་དང་ང་ཚོ་ཚང་མ་བཅོམ་ལྡན་འདས་ཀྱི་རྗེས་འབྲང་དང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་དོ་སྣང་བྱེད་མཁན་གཅིག་གྱུར་ཆགས་ཡོད་པས། ཕྱོགས་གཅིག་ནས་ང་ཚོ་མི་ཡིན་པ་གི་ཆ་ནས་འཛམ་གླིང་འདིར་བརྩེ་བ་གོང་འཕེལ་དུ་གཏོང་རྒྱུ་དང་། ལྷག་པར་ང་ཚོ་བཅོམ་ལྡན་འདས་བྱམས་སྙིང་རྗེ་གཙོ་བོར་གསུང་མཁན་གྱི་སྟོན་པ་ཟིག་གི་རྗེས་འབྲང་ཡིན་སྟབས། འཛམ་གླིང་སྤྱི་ལ་བྱམས་བརྩེ་གོང་འཕེལ་གཏོང་རྒྱུ་ནི་ང་ཚོ་ཚང་མའི་ལས་འགན་རེད་ཅེས་བཀའ་གནང་གི་འདུག། འདིར་དེ་ཆོས་གྲོགས། ང་ཚོ་ཀོ་རི་ཡའི་ཆོས་གྲོགས་འདུག་སེ་མཇལ་རེད། ང་རང་ཚོ་ཚང་མ་ལོ་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་མཁན། ཨེ་ནི་པྲཛྙཱ་པཱ་ར་མི་ཏཱ་ཟེར་ཡ་དེ་ཨེ་ནི་དོ་སྣང་བྱེད་མཁན་ཅིག་ང་ཚོ་གཅིག་གྱུར་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་ང་རང་ཚོ་མི་ཡིན་པའི་ཆ་ནས་འཛམ་བུ་གླིང་འདི་སྒང་གི་བརྩེ་བ་ཟེར་ཡ་དེ་ཡར་གོང་འཕེལ་གཏོང་ཡ་གཅིག་དང་། ལྷག་པར་དུ་ཡང་ང་ཚོ་དེ་ཡི་དེ་བཅོམ་ལྡན་འདས་ཀྱི་རྗེས་འབྲང་། ཨེ་ནི། བྱམས་སྙིང་རྗེ་ཟེར་ཡ་དེ་གཙོ་བོ་གསུང་མཁན་གྱི་སྟོན་པ་གཅིག་གི་རྗེས་འབྲང་ཡིན་དུས་ཙང་ནས་ང་རང་འཛམ་བུ་གླིང་འདི་སྒང་ལ། བྱམས་བརྩེ་ཟེར་ཡ་དེ་གོང་འཕེལ་གཏོང་ཡ་དེ་ང་ཚོ་ཚང་མ་ལོག་ལས་འགན་རེད་ད། ཡང་གོང་ས་མཆོག་གིས་མགོན་པོ་གང་ཉིད་ཀྱི་ཐུགས་རྒྱུད་ལ་ཚོགས་ལམ་གྱི་རྟོགས་པ་བརྙེས་པ་དང་། སྦྱོར་ལམ་དགའ་རབ་ཡོང་གི་ཡོད་པ་གི་བཟོ་ཡོད་པ། དེ་མུ་མཐུད་ནས་སྒོམ་ཡོང་དུས་མཐོང་ལམ་ཐོབ་རྒྱུ་ཡིན་པ་མ་ཟད། ས་བཅུ་ལམ་ལྔ་བགྲོད་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་རྒྱུ་དེ་བློའི་ནང་ཧ་ཅང་གསལ་བོ་འདུག་ཅེས་བཀའ་གནང་གི་འདུག། ང་དེ་ནས་ཡང་ཚོགས་ལམ་ཕལ་ཆེར་ཐོབ་ཡོད་རེད། ད་སྦྱོར་ལམ་དགའ་རབ་ཅིག་ཡོང་གི་ཡོད་པའི་བཟོ་ཞིག་འདུག། 반야심경 ད་དེ་མུ་མཐུད་ནས་སྒོམ་ཡོང་དུས་མཐོང་ལམ་ཐོབ་ཡོང་གི་རེད། ང་རང་ཕལ་ཆེར་འདུག་ཚོད་དཔག་རུ་བྱེད་དུས་ཚོགས་ལམ་ཐོབ་ཡོད་རེད། ད་སྦྱོར་ལམ་སྒང་ལ་ཡང་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ས་དང་པོ་གཉིས་པ་གསུམ་པ་བཞི་པ་འདུག་བྱས་ནས་ཨེ་ནི་ས་བཅུ་ལམ་ལྔ་དེ་བགྲོད་ནས་ཨེ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ཅིག་གི་གང་ལྟར་ཕ་གི་བློའི་ནང་ལ་གསལ་པོ་ཞེ་པོ་ཞིག་འདུག་བསམ་བློ་གཏོང་གི་ཡོད་ངེས་དེ། ཡང་གོང་ས་མཆོག་གིས་ད་དུང་ལྷོ་ཀོ་རི་ཡ་གི་དད་ལྡན་པ་ཚོར་སངས་རྒྱས་ཀྱི་ཆོས་ནི་སེམས་ལ་བཟོ་བཅོས་བརྒྱབ་ནས་འགྲོ་དགོས་པ་ཟིག་ཡིན་པ་དེ་ཧ་ཅང་ཡག་པོ་རེད། བསམ་བློ་གཏོང་སྟངས་ཀྱི་ཐོག་ནས་སེམས་ཀྱི་ཞི་བདེ་སླེབས་ཡོང་དུས་ཚེ་སྒྲུབ་ཞེས་ཟུར་དུ་ངས་དམིགས་བསལ་དོ་སྣང་བྱེད་ཀྱི་མེད་པར། གང་ལྟར་སེམས་ཀྱི་ཞི་བདེ་དེ་ལུས་ཀྱི་འབྱུང་བ་ཆ་སྙོམས་པ་ནི་ཚེ་སྒྲུབ་ངོ་མ་དེ་ཡིན་པ་སོགས་བཀའ་སྩལ་བར། ལྷོ་ཀོ་རི་ཡའི་དད་ལྡན་པ་ཚོས་དགའ་དད་སྤྲོ་གསུམ་གྱི་སྒོ་ནས་གོང་ས་མཆོག་ལ་རང་གི་བསམ་ཚུལ་ལྷུག་བརྗོད་དང་། ཆོས་ཀྱི་ཉམས་ལེན་དང་འབྲེལ་བ་གི་དཀའ་གནད་ལ་དྲི་བ་དྲིས་ལན་སོགས་ཀྱང་གནང་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན། རྒྱ་ནག་གི་སྲིད་བློན་འདས་པོ་ལི་ཁེ་ཆང་ལ་མང་ཚོགས་ཀྱི་མྱ་ངན་གུས་འདུད་ཀྱི་བྱེད་སྒོ་ཤུགས་ཆེར་མི་འགྱུར་བའི་ཆེད། ཁོང་གི་དུར་འཇུག་མྱ་ངན་མཛད་སྒོར་སྟངས་འཛིན་བྱས་ཡོད་ཀྱང་། དུར་འཇུག་གི་མཛད་སྒོའི་ཐོག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཉམ་ཞུགས་བྱས་ཡོད་པ་རེད། དེ་ཡང་དགུང་ལོ་68་ལ་ཕེབས་པའི་ལི་ཁེ་ཆང་བདུན་ཕྲག་སྔོན་མར་སྙིང་རྩ་གས་ནས། རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་དུ་གློ་བུར་དུ་འདས་གྲོངས་སུ་ཕྱིན་ཡོད་ཅིང་། ཁོང་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་བློ་ཁ་མི་མཐུན་པའི་དཔོན་རིགས་ཤིག་ཡིན་པར་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་ལ། བོད་རྒྱའི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་དུར་འཇུག་བྱེད་སྒོར་ཚོད་འཛིན་བྱས་པ་འདི་ནི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་དོན་རྐྱེན་བཞིན་མི་འབྱུང་བའི་སྔོན་འགོག་གི་བྱ་རིམ་ཞིག་ཡིན་པར་ཚོད་དཔག་གནང་གི་འདུག། ད་དེ་འདྲས་ཀྱི་དམ་དྲག་བྱེད་དགོས་ཡག་གི་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་དེ། ད་ང་རའི་ལྟ་སྟངས་ཞུས་པ་ཡིན་ན། སྤྱིར་བཏང་ལི་ཁེ་ཆང་འདི་ད་སྔོན་མ་སྲིད་བློན་ཟུར་པ་ཀྲུའུ་རུང་ཅི། ཝུན་ཅཱ་པའོ། ཝང་ཡང་ནང་ལྟར་གྱི་སྐད་གྲགས་ཆེན་པོ་དང་འཇོན་ཐང་ཆེན་པོ་རབ་ཅིག་ལ་བརྩི་གི་ཡོད་མ་རེད། ཡིན་ནའི་ལས་ལི་ཁེ་ཆང་གི་བསམ་བློ་བཏང་སྟངས་དང་བྱེད་སྟངས་ཀྱི་ཐོག་ནས་མང་ཚོགས་དགའ་པོ་རེ་ཡོད་རེད། ད་དེ་འདྲའི་རབ་ཅིག་གི་ཐོག་ནས་མྱ་ངན་རབ་བྱས་ཚོགས་ཚོགས་མང་པོ་བྱས་པ་ཡིན་ན། 89འི་སྤྱི་ཟླ་4པའི་ནང་ལ་ཧུ་ཡའོ་པང་གྲོངས་པའི་སྐབས་ལ་ཡང་ཨ་ནི་སློབ་ཕྲུག་གི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་ནས། ཨ་ནི་རིམ་པས་རིམ་པས་བྱས་རྒྱ་ཆེར་ཕྱིན་ནས། ཨ་ནི་མཐའ་མ་དེ་89འི་དྲུག་བཞིའི་གནམ་བདེ་སྒོ་མོ་ཆེའི་དོན་རྐྱེན་དེ་བྱུང་བ་རེད་པ། དེའི་ཞེད་སྣང་གིས་ཡིན་པ་དེ་གསལ་པོ་རེད་བསམ་གི། དེ་ང་རའི་ལྟ་སྟངས་ལ་ཡ། ཡང་དབྱིན་ཇིའི་ཨོག་སི་ཕོར་མཐོ་རིམ་གཙུག་ལག་སློབ་ཆེན་གྱི་རྒྱ་ནག་བསྟི་གནས་ཁང་གི་ཞིབ་འཇུག་ལས་རོགས་ཇོརྗ་མེག་ནས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། རྒྱ་ནག་གི་འགོ་ཁྲིད་གཞན་ཚོ་ལས་མཐོང་རྒྱ་ཆེ་བ་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་གསུངས་ཤིང་། ཁོང་ནི་རྒྱ་ནག་གི་སྲིད་འཛིན་ཟུར་པ་ཧུའུ་ཅིན་ཏའོ་དང་བློ་ཐག་ཉེ་པོའི་དཔོན་རིགས་ཤིག་ཡིན་པར་ཡིད་ཆེས་བྱེད་བཞིན་ཡོད་པ་གསུངས་བྱུང་། སོག་ཡུལ་དགའ་ལྡན་དགོན་པའི་མཁན་པོ་ཆོས་ཀྱི་རྒྱ་མཚོ་ལགས་ཀྱིས་མཁན་པོའི་ལས་གནས་ནས་དགོངས་ཞུ་གནང་འདུག་ཅིང་། འདས་པའི་ལོ་ངོ་30་ལྷག་གི་རིང་ལ་མཁན་པོའི་ལས་ཁུར་ཞུས་པའི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེངས་ལྔ་ཙམ་སོག་ཡུལ་དུ་གདན་ཞུ་གནང་ཡོད་པ་སོགས་བྱས་རྗེས་མང་དག་ཅིག་ཆགས་ཡོད་པ་རེད། པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། སོག་ཡུལ་དགའ་ལྡན་དགོན་པའི་ངོ་དེབ་ཐོག་གནས་ཚུལ་སྤེལ་གསལ་ལྟར་ན། བདུན་ཕྲག་སྔོན་མ་སོག་ཡུལ་དགའ་ལྡན་དགོན་པའི་མཁན་པོ་ཆོས་ཀྱི་རྒྱ་མཚོ་ལགས་མཁན་པོའི་ལས་གནས་ནས་དགོངས་པ་ཞུས་གནང་ཡོད་པ་འཁོད་ཡོད་འདུག། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རུ་སོག་སྐུ་ཚབ་དོན་གཅོད་ཏི་ལོ་རིན་པོ་ཆེ་ལགས་སུ་གནས་ཚུལ་དེ་དང་འབྲེལ་བའི་སྐོར་བཅར་འདྲི་ཞུས་པར། ཁོང་གིས་དགའ་ལྡན་དགོན་པའི་མཁན་པོ་ཆོས་ཀྱི་རྒྱ་མཚོ་ལགས་ཀྱིས་འདས་པའི་ལོ་ངོ་30་ལྷག་ཙམ་རིང་དགའ་ལྡན་དགོན་པའི་མཁན་པོ་དང་སོག་ཡུལ་ནང་གི་ནང་པ་ཡོངས་ཀྱི་དབུ་བླ་ཆགས་ཀྱི་ཡོད་པ་དང་། ཁོང་མཁན་པོར་བསྐོ་གཞག་གནང་བའི་སྐབས་སོག་ཡུལ་དེ་བཞིན་དམར་ཤོག་ནས་མང་གཙོའི་ལམ་ལུགས་སུ་བསྒྱུར་བའི་དུས་ཚོད་གཉན་འཕྲང་ཅན་དང་། ལྷག་པར་དུ་སོག་ཡུལ་ནང་ཆབ་སྲིད། དཔལ་འབྱོར་དང་ཆོས་ཕྱོགས་སོགས་ཀྱི་དུས་ཚོད་ཛ་དྲག་པའི་སྐབས་སུ་ཁོང་ནས་མཁན་པོའི་ཐུགས་འགན་བཞེས་ཡོད་པ་མ་ཟད། ཁོང་མཁན་པོ་གནང་པའི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེངས་ལྔ་ཙམ་སོག་ཡུལ་དུ་གདན་ཞུ་གནང་ཡོད་པ་དང་། དེ་མིན་སོག་ཡུལ་ནས་གྲྭ་རྒྱུན་མང་པོ་ཞིག་རྒྱ་གར་ནང་སློབ་གཉེར་ཆེད་དུ་བཏང་ཡོད་པ་སོགས་ཀྱི་བྱས་རྗེས་རླབས་ཆེན་ཞིག་བཞག་ཡོད་པ་གསུངས་བྱུང་། དེ་སོང་ཙང་ད་འདས་པའི་ལོ་30་འདི་ནང་ལ་ཡ་ཁོ་རང་ད་ལས་ཐོག་གི་ད་ཅིག་མཁན་པོ་ཡིན་པའི་སྐབས་དེ་ལ་ཡ། ད་ང་རང་གི་ཧ་གོ་མདོ་ལ་ཡ། སྐྱབས་མགོན་རིན་པོ་ཆེ་ཕལ་ཆེར་ཐེངས་མ་བཞི་དང་ལྔ་བར་ལ་ཡ། ཕལ་ཆེར་ད་ཐེངས་མ་ལྔ་ཙམ་ཅིག་ཡིན་པ་ཡོད། དེ་འདྲའི་ཅིག་སོག་པོ་ལ་ཡ་དེ་འདྲའི་ཞུ་ཐུབ་ཡས་ཀྱི་གོ་སྐབས་བྱུང་ཡོད་རེད། སྐྱབས་མགོན་རིན་པོ་ཆེ་སོག་པོ་ལ་ཡ་དེ་འདྲའི་ཞུ་ཡས་དེ་ཁོ་ལས་སླ་པོ་ཐོག་ནས་ཁོ་དེ་འདྲའི་ཞུ་ཐུབ་ཡོད་མ་རེད། སོག་པོ་གི་ཁྱིམ་མཚེས་རྒྱལ་ཁབ་ཨ་ནི་ང་རང་ཚོ་ཅིག་རྒྱ་མི་གི་ནུས་ཤུགས་དང་སྐྱོན་ཅིག་ག་ཚོད་དེ་འདྲའི་གི་ཐོག་ནས་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད་དེ། ཡིན་ན་ཡང་དཀའ་ངལ་ཆེ་ཆུང་ལ་མ་ལྟོས་པའི་ཁོ་རང་སྐུ་ལས་བསྐྱོན་བྱས་ནས་དེ་འདྲའི་གནང་བཞག་པ་མང་པོ་ཡོད་རེད། ཁོ་རང་ལས་ཐོག་སྐབས་ལ་ཡ་ཨ་ནི་རྒྱ་གར་ལ་ཡ་གྲྭ་རྒྱུན་བཏང་བཞག་པའི་ཡང་གནས་ཚུལ་མང་པོ་བྱུང་ཡོད་རེད། ད་ག་ནང་བཞིན་གྱི་ད་གྲྭ་རྒྱུན་གཅིག་པོ་ཙམ་མིན་པ་ཡང་ད་ག་ནང་བཞིན་གྱི་ལྟེ་གནས་ཁང་གཞན་པ་ད་དཔེར་ན་ཝཱ་ཎ་མཐོ་སློབ་དང་ད་ག་ནང་བཞིན་གྱི་ནི་ལྟེ་གནས་ཁང་གཞན་པ་འདི་བ་ལ་ཡང་སློབ་སྦྱོང་བྱེད་ག་དེ་འདྲའི་མང་པོ་བཏང་ཡོད་པ་མ་ཟད་པའི་གི་ཨ་ནི་ཁོ་རང་ཚོ་ཡང་སློབ་སྦྱོང་མཐར་ཕྱིན་པ་ཕྱིན་བྱས་ནས་ཨ་ནི་ཡང་སོག་པོ་ལ་ཡང་ཕེབས་བྱས་ནས་ཨ་ནི་བསྟན་པའི་ཞབས་ཞུ་ལ་ཡང་ཕན་ཐོགས་མཁན་མང་པོ་བྱུང་ཡོད་རེད། མཁན་པོ་བླ་མ་ཆོས་ཀྱི་རྒྱ་མཚོ་ལགས་ཕྱི་ལོ་1992་ལོ་ནས་བཟུང་སོག་ཡུལ་དགའ་ལྡན་དགོན་པའི་མཁན་པོའི་ལས་ཁུར་ཞུས་འདུག་ཅིང་། ཁོང་ཕྱི་ལོ་1983་ལོར་རྡ་ས་རིགས་ལམ་སློབ་གཉེར་ཁང་དུ་ལོ་གཉིས་ཙམ་གྱི་རིང་སློབ་སྦྱོང་གནང་རྒྱུའི་གོ་སྐབས་ཐོབ་ཡོད་འདུག་ཁོང་གི་ཚབ་ཏུ་འབྲས་སྤུངས་སྒོ་མང་གྲྭ་ཚང་ནས་སློབ་གཉེར་མཐར་སོན་གྱིས་དགེ་ལུགས་རྒྱུགས་སྤྲོད་བརྒྱུད་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་མཁན་སོག་པོའི་དགེ་འདུན་པ་རྗེ་བཙུན་རྡོ་རྗེ་ལགས་མཁན་པོ་གསར་པར་བསྐོ་གཞག་གཏན་འཁེལ་བྱུང་ཡོད་འདུག་སྤྱིར་སོག་ཡུལ་ནས་དགེ་བཤེས་ལྷ་རམས་པ་ཐོན་མཁན་མང་པོ་བྱུང་ཡོད་ན་ཡང་། ད་ལྟའི་ཆར་སོག་པོའི་དགེ་འདུན་པའི་ཁྲོད་དགེ་ལུགས་རྒྱུགས་སྤྲོད་བརྒྱུད་དགེ་བཤེས་ལྷ་རམས་པ་ཨང་དང་པོ་ཐོབ་མཁན་མཁན་པོ་གསར་པ་རྗེ་བཙུན་རྡོ་རྗེ་ལགས་ཁོང་གཅིག་པོ་དེ་ཆགས་ཀྱི་ཡོད་པ་རུ་སོག་སྐུ་ཚབ་དོན་གཅོད་ཏི་ལོ་རིན་པོ་ཆེ་ལགས་ཀྱིས་མུ་མཐུད་གསུངས་དོན། ད་ལོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཕལ་ཆེར་སོག་པོ་བཞི་ཙམ་གྱིས་དགེ་ལུགས་རྒྱུགས་སྤྲོད་ཐོན་བྱས་ནས་དགེ་ལུགས་རྒྱུགས་སྤྲོད་འཕྲོད་བྱས་ཨ་ནི་ད་ཐོན་པ་འདྲ་བོ་ཅིག་བྱས་ཙང་ད་ལོ་དགེ་བཤེས་བཏང་དགོས་རེད་ཟེར་ངས་གནས་ཚུལ་དེ་གོ་བྱུང་སྟེ། ཡིན་ན་ཡང་ཁོང་ཚོའི་ནང་ནས་ཡང་དགེ་བཤེས་ལྷ་རམས་ཨང་དང་པོ་ཐོན་བཞག་པ་གཅིག་ཀྱང་ཡོད་མ་རེད། དེ་སོང་ཙང་ད་འདི་འདྲས་ཅིག་ཐོག་ནས་ཡང་ཁོ་རང་ཇི་ལྟར་གདན་ས་ཁག་ནང་ལ་ཡང་ཚང་མ་ལོག་གིས་ད་ངོ་ཡག་པོ་མཁྱེན་གྱི་རེད། ད་ག་རེ་ཟེར་བ་ཡིན་ན་ཁོ་རང་སོག་པོ་མི་རིགས་གཅིག་གིས་བོད་པའི་སྤྱི་ཚོགས་ཅིག་ནང་ལ་ཡང་ཨ་ནི་དགེ་བཤེས་ལྷ་རམས་ཨང་ཀི་དང་པོ་ཐོན་པ་དེ་ཡང་ཁོ་ཅིག་མི་འདྲ་བ་ཅིག་དང་ཡང་ཅིག་ག་རེ་ཟེར་ཡ་མཚན་པོ་ཅིག་དང་དེ་འདྲས་ཅིག་བརྩིས་པའི་དབང་གིས་ཡང་ཁོ་ངོ་མཁྱེན་པ་ཏན་ཏན་མང་པོ་ཡོད་རེད་བསམ་གྱི་འདུག་ངས། སོག་ཡུལ་རྒྱལ་ས་ཨུ་ལམ་བཱ་ཏ་རུ་ཆགས་པའི་དགའ་ལྡན་དགོན་པ་ནི་ཕྱི་ལོ་1809་ལོར་སོག་པོའི་བླ་མ་རྗེ་བཙུན་དམ་པའི་སྐུ་ཐོག་གོང་མའི་གོང་མ་རྣམས་ཀྱིས་ཕྱག་བཏབ་པ་ཞིག་ཡིན་པ་དང་། ཕྱི་ལོ་1944་ནས་ཕྱི་ལོ་1989་བར་ཨུ་རུ་སུ་དམར་ཤོག་སྤྱི་མཐུན་རྒྱལ་ཁབ་འོག་དགོན་པ་འདི་ཉམས་ཆག་ཧ་ཅང་ཆེན་པོ་ཕྱིན་ནས་མཐར་དགོན་པ་སྒོ་བརྒྱབ་དགོས་པའི་གནས་སྟངས་ཤིག་ཏུ་གྱུར་ཡོད་འདུག་ད་ལྟའི་ཆར་དགོན་པ་དེ་སླར་གསོ་བྱུང་སྟེ་དགོན་པ་དེ་བཞིན་སོག་ཡུལ་ནང་གི་མ་དགོན་གཙོ་བོ་དེ་ཆགས་ཀྱི་ཡོད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཕྱི་ཟླ་11་གི་ཚེས་1་ཉིན་ལྷོ་ཨ་མི་རི་ཀའི་བྷ་ར་ཛིལ་རྒྱལ་ཁབ་ཀྱི་སའོ་པོ་ལོ་གྲོང་ཁྱེར་དུ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་ཁང་ལས་ཁུངས་དེ་ས་གནས་གཞན་ཞིག་ཏུ་སྤོ་བཤུད་བྱས་པ་དེ་དཔལ་ས་སྐྱ་ཁྲི་འཛིན་42་པ་རཏྣ་བཛྲ་རིན་པོ་ཆེ་མཆོག་གིས་དབུ་འབྱེད་རབ་གནས་གནང་ཡོད་པ་དང་། མཛད་སྒོའི་ཐོག་བོད་ཁང་གི་ཚོགས་མི་རྣམ་པས་ཕེབས་ཞུགས་གནང་ཡོད་པ་རེད། ས་སྐྱ་ཁྲི་འཛིན་42་པ་རཏྣ་བཛྲ་རིན་པོ་ཆེ་མཆོག་སའོ་པོ་ལོ་གྲོང་ཁྱེར་དུ་ཕྱི་ཟླ་10་པའི་ཚེས་31་ཉིན་ཞབས་སོར་འཁོད་གནང་ཡོད་འདུག་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་བོད་ཁང་གསར་པ་དེ་ནི་བོད་མི་དང་བྷ་ར་ཛིལ་མི་མང་རྣམ་པའི་དབར་ཆོས་དང་རིག་གཞུང་གི་འབྲེལ་ལམ་གོང་འཕེལ་གཏོང་ཐབས་ཀྱི་ཆེད་དུ་ཕན་ཐོགས་ཡོང་རྒྱུའི་ཐུགས་རེ་གནང་གི་ཡོད་ཅིང་། སའོ་པོ་ལོ་ནང་དུ་རྟེན་གཞི་བྱས་པའི་བོད་ཁང་གིས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་དར་སྤེལ་སླད་གསུང་བཤད་ཀྱི་ལས་རིམ་དང་ཟབ་སྦྱོང་། རི་མོའི་སྒྱུ་རྩལ་འགྲེམས་སྟོན། སྒོམ་སྒྲུབ་ཉམས་ལེན་སོགས་ཀྱི་ལས་རིམ་ཁག་ཅིག་གོ་སྒྲིག་གནང་རྒྱུ་ཡིན་འདུག་དེང་སྐབས་འཛམ་གླིང་ནང་དུ་འཕྲུལ་རིག་ཡར་རྒྱས་ཆེན་པོ་འགྲོ་བཞིན་པའི་ཁྲོད། མི་ཡིས་གཉེར་བའི་ལས་དོན་མང་པོ་ཞིག་མིས་བཟོས་བཅོས་མའི་རིག་ནུས་ཀྱིས་བསྒྲུབས་དང་སྒྲུབ་བཞིན་པའི་དུས་སྐབས་སུ། བོད་ཡིག་དང་བོད་སྐད་ཐོག་ནས་བཀོལ་སྤྱོད་ཐུབ་པའི་སྨོན་ལམ་རིག་ནུས་ཀྱི་མཐུན་རྐྱེན་བཟོ་སྐྲུན་གནང་པ་དེའི་ཚོད་ལྟའི་རིམ་པ་དང་པོ་དེ་བཞུགས་སྒར་རྡ་རམ་ས་ལར་ཡོངས་ཁྱབ་ཐོག་ནས་ངོ་སྤྲོད་འགྲེམས་སྤེལ་གནང་ཡོད་པ་རེད། བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཛམ་གླིང་སྤྱི་ལ་ཚན་རིག་དང་འཕྲུལ་ལས་ཡར་རྒྱས་ཤུགས་ཆེ་ཕྱིན་པ་དང་བསྟུན། འཕྲུལ་ཆས་ཀྱི་རིག་ནུས་ལ་བརྟེན་ནས་གནས་ཚུལ་རྙོག་འཛིང་སྣེ་མང་ལ་དབྱེ་ཞིབ་དང་འཚོལ་བཤེར། ངོས་འཛིན་དང་ཤེས་རྟོགས་ཐུབ་པ་མ་ཟད། སྐད་ཡིག་འདྲ་མིན་ཕར་ཚུར་རང་འགུལ་གྱིས་བསྒྱུར་ཐུབ་པར་བྱེད་པ་སོགས་ཡར་རྒྱས་ཆེན་པོ་གཏོང་བཞིན་པ་དང་མཚུངས། སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་དགེ་བཤེས་བློ་བཟང་སྨོན་ལམ་ལགས་ནས་ཀྱང་དུས་རབས་ཀྱི་དགོས་མཁོ་དང་མཐུན་པ་གི་ཐོག་ནས། བོད་ཡིག་དང་བོད་སྐད་ཀྱི་ལམ་ནས་བཀོལ་ཐུབ་པ་གི་སྨོན་ལམ་རིག་ནུས་ཟེར་བ་གསར་དུ་བཟོས་ཏེ། སྤྱི་ཟླ་11་པ་གི་ཚེས་པ་3་གི་ཉི་མ་བཞུགས་སྒར་བོད་ཀྱི་ཟློས་གར་ཚོགས་ཁང་དུ་དབུ་འབྱེད་གནང་སོང་བ་དང་། དགེ་བཤེས་བློ་བཟང་སྨོན་ལམ་ལགས་ནས་སྨོན་ལམ་རིག་ནུས་དེར་དབྱིན་ཡིག་དང་བོད་ཡིག་ཕར་ཚུར་བསྒྱུར་བ་དང་། བོད་སྐད་ཀྱི་ལམ་ནས་བཤད་པ་ཡིག་ཐོག་ཏུ་འབེབས་ནུས་པ། ཡིག་ཐོག་ཏུ་ཡོད་པ་བོད་སྐད་ཀྱི་ལམ་ནས་ཀློག་འདོན་ཐུབ་པ་དང་། ཤིང་དཔར་སོགས་གློག་ཀླད་ཀྱི་ནང་མ་བཅུག་པ་གི་དཔེ་ཆ་གི་རིགས་པར་བླངས་ཏེ་གློག་ཀླད་ཀྱི་ནང་རང་འགུལ་གྱིས་འཇུག་པ་གི་ནུས་པ་སྟེ། མདོར་ན་ཁ་རྣ་མིག་གསུམ་གྱི་ནུས་པ་ཚང་ཡོད་པ་འགྲེལ་བརྗོད་གནང་གི་འདུག་ད་ལྟ་ང་ཚོས་དེ་ལ་བཞི་ཡོད་རེད། རྩ་བའི་ད་ང་ཚོས་ད་གིན་ངས་དཔེ་མཚོན་ར་ཞིག་སྟབས་བདེ་བོ་ར་ཞུས་ན། ད་ང་ཚོའི་མིག་གི་ནུས་པ་དང་ཨམ་ཅོག་གི་ནུས་པ་དང་ཁ་གི་ནུས་པ་ཅིག་དེ་བཟོ་གི་ཡོད། འདི་ནས་རྗེས་ནས་ད་ང་ཚོ་གི་ད་གི་དེ་ཚོ་ཅིག་རང་བྱུང་སྐད་བརྡ་དང་དེ་ནས་བརྡ་མཛོད་ཆེན་པོ་དང་དེ་ནས་གློག་གི་སྣང་བ་ཟེར་དེ་འདི་ཚོ་བྱས་པ་ཡིན་ན། དེ་ནས་ང་ཚོ་མ་འོངས་པ་ལ་ཆ་ཚང་ཅིག་གློག་གི་མིག་ནང་བཞིན་ཅིག་ང་ཚོ་བོད་ཀྱི་མཁས་པ་ཅིག་གིས་འགྲེལ་བཤད་བརྒྱབ་པ་ནང་བཞིན་ཅིག་སོ་སོའི་ཆོས་དང་རིག་གཞུང་ཁོ་རང་ཁོ་རང་འགྲེལ་བཤད་བརྒྱབ་ཐུབ་ཡ་ཅིག་ཡོང་གི་རེད། ད་ཡིན་ནའི་འདི་ཕྱིར་ཕལ་ཆེར་ང་ཚོའི་གི་རེ་བ་ལ་མ་འོངས་པའི་ལོ་ངོ་གསུམ་བཞི་ཅིག་ནང་དེ་འདྲ་ཡོང་བའི་རེ་བ་རྒྱག་གི་ཡོད་ལགས། ཡང་དགེ་བཤེས་བློ་བཟང་སྨོན་ལམ་ལགས་ནས་ཁོང་ཚོའི་རིག་ནུས་དེ་གི་དམིགས་བསལ་གྱི་ཁྱད་ཆོས་ནི། ཆོས་དང་རིག་གཞུང་གསར་འགྱུར་དང་ཆེད་རྩོམ་སོགས་ག་རེ་བོད་ཡིག་ཏུ་བསྒྱུར་ན། བོད་སྐད་རང་གི་གཤིས་ཉམས་ཇི་བཞིན་དུ་ཡོང་ཐུབ་པ་སོགས་ཀྱིས། ཉེ་ལམ་བོད་དང་ནུབ་ཕྱོགས་ཀྱི་ལོ་ཙཱ་བ་དེ་འདྲའི་ཚོད་ལྟ་བྱས་པར། རིག་ནུས་ཀྱིས་ལོ་ཙཱའི་དུས་ཡུན་ལྡབ་བཅུ་ལྷག་ཇེ་ཡང་དང་ཇེ་མགྱོགས་སུ་གཏོང་ཐུབ་པ་འདུག་ཅེས་གསུངས་པ་གིས་མཚོན། རིག་གཞུང་ནང་འདྲེན་དང་དུས་རབས་ཀྱི་རྗེས་ཟིན་པར་ཕན་ཐོགས་འབྱུང་གི་རེད་ཅེས་འགྲེལ་བརྗོད་གནང་སོང་། ཨ་ནི་དེ་འདྲའི་ཆེད་དུ་ད་ང་རང་ཚོའི་རིག་གཞུང་ནང་འདྲེན་བྱེད་ཡ་དེ་ཧ་ཅང་གི་མྱུར་དང་མགྱོགས་རུ་འགྲོ་ཡ་རྒྱ་ཆེར་འགྲོ་ཡ་ཏན་ཏན་ཕན་ཐོགས་རེད། ཨ་ནི་ད་ག་ནང་བཞིན་ད་ཕར་ཁོ་བསྒྱུར་དགོས་ངེས་ཡོད་པ་ཡིན་ན་ད་ག་རང་དེ་འགྲོ་གི་རེད། དེ་བྱེད་དུས་ད་མགྱོགས་ཚད་རང་རེད། དེང་སང་གི་འཕྲུལ་ལས་དེ་གཅིག་དེ་ད་ཁོ་རང་འགྲོ་སྟངས་གཅིག་རེད་དེ། གཉིས་པ་དེ་ད་མགྱོགས་ཚད་དེ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་དུས་ང་ཚོས་ཀྱི་དུས་ཚོད་ཐུང་ཐུང་ཞིག་ནང་བྱེད་མ་ཐུབ་ན་ཡང་ཏི་ལི་ཏི་ལི་ཏི་ལི་ཁོ་མགྱོགས་རུ་མགྱོགས་རུ་འགྲོ་དུས་ཨ་ནི་མ་འོངས་པ་ལོ་ལྔ་དྲུག་ནང་ཡང་ད་ལྟ་དེ་ཁོ་ནམ་རྒྱུན་འགྲོ་ཞིག་ཆགས་འགྲོ་གི་རེད། རེད་པ། ཁོ་ད་སྔས་མ་རྡོ་ཆས་རྙིང་མ་ནས་ད་ལྟ་བར་གྱི་དུས་རབས་མང་པོ་ཞིག་ད་ཁོ་ག་ལེ་ག་ལེ་འགྱུར་བ་འགྲོ་དེ་ང་ཚོ་ཕྱིར་ཚོར་གི་ཡོད་མ་རེད་པ། ད་དེ་རིང་སང་ཉིན་གློག་ཆས་དེ་མགྱོགས་རུ་མགྱོགས་རུ་འགྲོ་དུས་རྦད་དེ་མགྱོགས་པོ་མགྱོགས་པོ་མ་བྱས་པ་ན་ཁོ་རྗེས་ལུས་ཐེབས་འགྲོ་ཡ་དེ་འདྲ་ཞིག་ཆགས་ཀྱི་ཡོད་དུས་དེ་དེ་འདྲའི་ང་ཚོའི་དུས་ཚོད་ཀྱི་རྗེས་ཟིན་ཐུབ་ཡ་ལ་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་ཡོད་ལགས། སྨོན་ལམ་རིག་ནུས་གསར་སྐྲུན་གྱི་བརྒྱུད་རིམ་ནང་ཕྱག་ལས་གནང་མཁན་97%བོད་རིགས་གཞོན་སྐྱེས་ཚོ་དང་2%གྲྭ་བཙུན་དང་1ཕྱི་རྒྱལ་གྱི་སློབ་ཕྲུག་ཚོ་བཅས་ཡིན་ཅིང་། སྨོན་ལམ་རིག་ནུས་ཀྱི་མཉེན་ཆས་བཟོ་སྐྲུན་འགན་འཛིན་བསྟན་འཛིན་སྐལ་ལྡན་ལགས་ནས། ཁོང་ཚོས་བོད་ཡིག་གི་གློག་རྡུལ་རིག་ནུས་ཟིག་ལ་སྦྱོང་བརྡར་སྤྲད་ཡོད་པ་དེ། ཡར་རྒྱས་རིམ་བཏང་གིས་རིག་ཚན་སྣ་ཚོགས་ཀྱི་སྟེང་བཀོལ་ཐུབ་ཀྱི་ཡོད་པས། བོད་མི་མཉེན་ཆས་བཟོ་སྐྲུན་པ་སུ་རང་གིས་བེད་སྤྱོད་བཏང་ན་དགའ་བསུ་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཨ་ནི་ང་ཚོས་ད་བོད་ཡིག་གི་གློག་རྡུལ་རིག་ནུས་ཅིག་ང་ཚོ་གིས་ད་སྦྱོང་བརྡར་སྤྲད་རེད། ད་འདི་དེ་རྗེས་མ་ད་ག་ལབ་རེད། ཨེ་པི་ལི་ཀེ་ཤན་གང་བྱུང་མང་བྱུང་ལ་ད་བེད་སྤྱོད་བཏང་ཡ་ཡོད་རེད། ཨ་ནི་འདི་ད་རྗེས་མ་ང་ཚོ་ཡར་རྒྱས་བཏང་གི་བཏང་གི་ཨ་ནི་ང་རང་ཚོ་ད་ལྟ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ནས་ཡིན་པ་ཡིན་ནའི་རེད། ཨ་ནི་ང་ཚོ་ཕྱི་ལོགས་ང་ཚོ་ད་ཕྱོགས་མཐའ་ཁག་ལ་བཞུགས་བསྡད་མཁན་གྱི་བོད་པའི་མཉེན་ཆས་བཟོ་མཁན་སུ་འདྲ་ཅིག་ཡིན་ནའི་ང་ཚོ་བེད་སྤྱོད་བཏང་ནས་ཨ་ནི་ང་ཚོ་ད་ལྟ་འདི་འདྲའི་བེད་སྤྱོད་བཏང་ནས་ད་བཀོལ་སྤྱོད་བྱས་ནས་ད་ཅིག་ཡོད་ར། མཉེན་ཆས་ཨེ་པི་ལི་ཀེ་ཤན་འདི་འདྲ་བཟོས་ཡིན་པ་ན་ནི་ང་ཚོ་དགའ་བསུ་ཡོད་ཞུ་ཡིན། སྨོན་ལམ་རིག་ནུས་འགྲེམས་སྤེལ་གྱི་མཛད་སྒོ་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་མཚོན། གཞུང་འབྲེལ་མི་སྣ་ཆེ་ཕྲ་ཧ་ཅང་མང་བོ་དང་ལྷག་པར་ཤེས་ཡོན་ཅན་དང་གཞོན་སྐྱེས་དོ་སྣང་ཅན་མང་བོ་ཟིག་བཅར་ཡོད་པས། སྨོན་ལམ་རིག་ནུས་གསར་སྐྲུན་གྱི་ནང་ཕྱག་ལས་གནང་མཁན་ཚོས་རིག་ནུས་ཀྱི་རྣམ་གྲངས་སྡེ་ཚན་འདྲ་མིན་དུ་བཀར་ཏེ་ངོ་སྤྲོད་ཀྱང་གནང་ཡོད་པ་དང་། རིག་ནུས་འདི་བཀོལ་སྤྱོད་བྱེད་པར་སྨོན་ལམ་རིག་ནུས་ཟེར་བ་གི་ཁ་བྱང་གི་སྟེང་ནས་འཇུག་ཐུབ་པ་སྟེ། ཟླ་བ་ཁ་ཤས་ཀྱི་རིང་རིན་མེད་ཀྱི་ལམ་ནས་བཀོལ་ཆོག་གི་ཡོད་ལ། སྨོན་ལམ་རིག་ནུས་གསར་བ་འདི་བཟོ་སྐྲུན་གྱི་འབྲེལ་ཡོད་ལས་མི་ཚོར། བཞུགས་སྒར་ཕོ་བྲང་དུ་གོང་ས་མཆོག་གིས་དམིགས་བསལ་མཇལ་ཁ་དང་འབྲེལ་ཏེ། སྨོན་ལམ་རིག་ནུས་ཀྱི་སྐོར་ཆེད་དུ་སྤྱན་བསྟར་ཞུ་བར་མགོན་པོ་གང་ཉིད་ནས་བསྔགས་བརྗོད་ཀྱང་ཕེབས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན། བོད་ནང་དུ་རྒྱ་ནག་གཞུང་གིས་སློབ་ཚན་ཁག་བོད་ཡིག་ཐོག་ནས་སློབ་ཁྲིད་བྱེད་པའི་བསླབ་གཞི་དང་བོད་ཡིག་སློབ་ཚན་ཁག་ཕྱིར་བསྡུ་བྱེད་བཞིན་པ་དེ་ཡིས་བོད་མིའི་སེམས་ནང་དུ་ཁོང་ཁྲོ་དང་སྡང་ཟུག་བསླངས་ཤིང་། དེ་ཡི་ལྡོག་ཕྱོགས་ཀྱི་ཤུགས་རྐྱེན་དུ་བོད་པ་ཡིན་པའི་འདུ་ཤེས་དེ་སྐུལ་མ་བྱས་པར་གྱུར་པ། བོད་ཀྱི་སྐད་ཡིག་ཆེད་ལས་པ་ཧྥ་རན་སི་མི་རིགས་ཡིན་པ་ནི་ཀོ་ལཱས་ཀྲོ་ནཱ་ཌི་རེ་ལགས་ཀྱིས་ངོས་འཛིན་གནང་གི་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་བོད་ནང་གི་ས་ཁུལ་སྤྱི་དང་ཁྱད་པར་སི་ཁྲོན་ཞིང་ཆེན་གྱི་མངའ་ཁོངས་སུ་ཆ་བགོས་བྱས་པའི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དུ་འདི་ལོར་སྤྱི་ཟླ་9པའི་ནང་སློབ་འགོ་བཙུགས་པ་ནས་བཟུང་བོད་ཡིག་སློབ་འབྲིང་ཁག་ཏུ་བོད་ཡིག་གི་ཁྲིད་གཞི་ཁག་མེད་པར་བཟོས་ཏེ་ཕྱིར་བསྡུ་བྱས་པ་དང་། རྔ་བ་བོད་རིགས་རང་སྐྱོང་ཁུལ་དུའང་ལོ་ཤས་ནས་བཟུང་སྲིད་ཇུས་དེ་ལག་བསྟར་གྱི་ཚོད་ལྟ་ཐེངས་མང་བྱས་པར་ངོ་རྒོལ་གྱི་གནས་ཚུལ་ལྷག་བཞིན་པ་སོགས་ཀྱི་ཐད། བོད་ནང་མི་ལོ་20ལྷག་རིང་བོད་ཀྱི་སྐད་ཡིག་རིག་གཞུང་གི་ཐོག་ཉམས་ཞིབ་ཕྱག་ལས་གནང་སྟེ། བོད་ཀྱི་སྐད་བརྡ་རིག་པ་གི་ཆེད་ལས་མཁས་པ་ཡུ་རོབ་ཧྥ་རན་སི་ནས་ཡིན་པ་སྐུ་ཞབས་ནི་ཁོ་ལཱས་ཁྲུར་ནེ་ཌི་ལགས་ནས། རྒྱ་ནག་གཞུང་གིས་བོད་ཡིག་སློབ་གྲྭ་མང་བོར་སྒོ་བརྒྱབ་པ་དང་སློབ་ཚན་ཕྱིར་བསྡུ་བྱེད་བཞིན་པ་སོགས་ནི། རྒྱ་ནག་གུང་ཁྲན་ཏང་རང་གི་ལྟ་བ་དང་རྒྱབ་འགལ་ཆགས་ཏེ་བོད་ཀྱི་ཤེས་རིག་རྩ་མེད་བཟོ་མི་ཐུབ་པ་མ་ཟད། དོན་གྱིས་སྲིད་ཇུས་དེས་བོད་མིའི་སེམས་ནང་ཁོང་ཁྲོ་བསླངས་པ་དང་། རྒྱ་མིའི་ཤེས་རིག་ལ་མི་དགའ་བར་བོད་པ་ཡིན་པ་གི་འདུ་ཤེས་ཇེ་ཆེར་འགྲོ་རོགས་ཀྱི་འབྲས་བུ་ལྡོག་ཕྱོགས་ནས་སྨིན་གི་རེད་ཅེས་འགྲེལ་བརྗོད་གནང་གི་འདུག། གུང་ཁྲན་ཏང་གིས་དེ་ལོ་1000དེ་སློབ་གྲྭ་སྒོ་བརྒྱབ་པ་ཡིན་ན། བོད་ཀྱི་ཤེས་རིག་རྩ་མེད་བཏང་ཡ་ཡོད་མ་རེད། ཡིན་ནའང་མི་ཁོང་ཁྲོ་ལངས་ཡ། མི་རྒྱ་མིའི་ཤེས་རིག་ལ་མ་དགའ་ཡ། འདི་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད། འདི་བོད་པ་ཡིན་པའི་དེ་འདུ་ཤེས་ཤུགས་ཆེ་རུ་འགྲོ་གི་རེད། དེ་ལས་ལྡོག་ཕྱོགས་ཁོ་རང་གི་འབྲས་བུ་ཟེར་དེ་ཁོ་རང་གི་ལྡོག་ཕྱོགས་ཡོང་གི་རེད། རྒྱ་ནག་གཞུང་གིས་བོད་ནང་བོད་ཕྲུག་འབོར་ཆེན་བཅའ་སྡོད་སློབ་གྲྭར་བཅུག་སྟེ་བོད་རིགས་ཕ་མ་དང་བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་ཁོར་ཡུག་བཅས་ལ་ཁ་བྲལ་བཏང་ནས། བོད་ཕྲུག་ཚོར་ཆུང་དུས་ནས་རྒྱ་ནག་ཧན་མི་རིགས་ཀྱི་རིག་གནས་གོམས་གཤིས་སློབ་པ་དང་། རྒྱ་ནག་གཞུང་གི་དྲིལ་བསྒྲགས་ཀྱིས་ཀླད་པ་འཁྲུ་བཞིན་པ་ཡིན་ནའང་། སྐད་ཡིག་ཆེད་མཁས་པ་ནི་ཁོ་ལཱས་ཁྲུར་ནེ་ཌི་ལགས་ནས་རྒྱ་ནག་གཞུང་གི་བྱེད་ཐབས་དེ་ནི་སྲིད་ཇུས་ཧ་ཅང་ཐབས་སྡུག་དང་། འགྲོ་བ་མིའི་ཐོབ་ཐང་དང་རྒྱབ་འགལ་ཡིན་པས། རྒྱ་ནག་གཞུང་གིས་ངེས་པར་མཚམས་འཇོག་བྱེད་དགོས་པ་གི་ཁར། བོད་མི་ཚོས་སོ་སོའི་རིག་གཞུང་ལ་ཡིད་ཆེས་དང་བཅོས་མའི་རིག་ནུས་སོགས་ཐབས་ལམ་སྣ་ཚོགས་བརྒྱུད། སོ་སོའི་རིག་གཞུང་དང་སྐད་ཡིག་རྒྱུན་འཛིན་ཡར་རྒྱས་སུ་གཏོང་ཐུབ་པར་ཡིད་ཆེས་བརྟན་པོ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། སོ་སོའི་དེ་རིག་གཞུང་ལ་ཡིད་ཆེས་བྱེད། སོ་སོའི་དེ་ཨ་ནི་ཕ་མ་ལ་བསླབ་དགོས་རེད། ཨ་ནི་ཡང་དེ་དྲ་རྒྱ་གི་ཐོག་ནས་གནས་ཚུལ་ད་ལྟ་མང་རུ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 ་འགྲོ་གི་རེད། ལྷག་པར་དུ་མིས་བཟོས་རིག་ནུས་བཟོས་ཚར་ནས། Artificial Intelligence བཟོས་ཚར་ནས། དེ་ད་ལྟ་མགྱོགས་པོ་བཟོ་གི་རེད། ལོ་5ནང་ལ་དཔེ་དེ་ཤུགས་ཆེན་པོ་ཆགས་ཡོང་གི་རེད། བྱས་ཙང་དེ་ཐབས་ཤེས་འདྲ་མིན་འདྲ་ཡོད་རེད། ཡོང་གི་རེད། ཡང་ཁོང་གིས་བོད་ལ་ཐུན་མོང་མ་ཡིན་པ་གི་ལོ་རྒྱུས་རིང་པོ་ཡོད་པ་གི་གསོ་རིག་དང་ཆོས་ལུགས། ལྷག་པར་སྒོམ་དང་རྣལ་འབྱོར། མཚན་ཉིད་རིག་པ་དང་སྙན་ངག་སོགས་མང་པོ་ཡོད་པའི་བོད་ཡིག་གཏིང་ཟབ་མོ་ཤེས་ན། འཛམ་གླིང་སྤྱི་ལ་སེམས་ཁམས་རིག་པ་དང་ཚད་མ་རིག་པ་ཁྱབ་སྤེལ་ལ་ཕན་ཐོགས་ཡོད་པ་གི་མུར། བོད་ནི་རྒྱ་དཀར་ནག་གཉིས་ཀ་གི་བར་ན་ཡོད་པའི་མི་རིགས་ཆེན་པོ་དེ་གཉིས་ཀ་གི་ལེགས་ཆ་ལེན་རྒྱུ་གལ་ཆེན་ཡིན་པ་དང་། འཛམ་གླིང་ལ་ལྟ་བའི་ལྡེ་མིག་ལྟ་བུ་དེ་སོ་སོའི་བོད་སྐད་གཞི་རྩ་ལ་བཞག་ནས་དེང་རབས་ཀྱི་ཡར་རྒྱས་དང་ཟུང་འབྲེལ་གྱི་སྒོ་ནས་འགྲོ་ཐུབ་ན། བཙན་བྱོལ་ནང་བོད་མི་གཞོན་སྐྱེས་ཚོར་བོད་ཡིག་སློབ་སྦྱོང་གི་གོ་སྐབས་མང་བོ་ཡོད་པ་དང་ཕུན་སུམ་ཚོགས་པོ་ཆགས་ཡོང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། བྱས་ཙང་ད་ལྟ་འདི་བོད་པའི་ལོ་གཞོན་གཞོན་དེ་ཚོ་དེ་གོ་སྐབས་ཧ་ཅང་མང་པོ་ཡོད་རེད། སོ་སོའི་སློབ་སྦྱོང་ཆ་ཚང་དེ་བོད་སྐད་བོད་ཡིག་ཐོག་ནས་ཡོད་རེད། དེ་སྒང་ལ་ཡང་ནི་ཕྱི་རྒྱལ་སྐད་ཤེས་ཀྱི་རེད། རྒྱ་སྐད་ཡིན་ན་འདྲ། ཨིན་ཇི་སྐད་ཡིན་ན་འདྲ། རྒྱ་གར་སྐད་ཡིན་ན་འདྲ། བྱས་ཙང་ཕུན་སུམ་ཚོགས་པོ་ཆགས་ཡོང་གི་འདུག། བོད་ཀྱི་སྐད་ཡིག་གི་སྐོར་ཆེད་མཁས་པ་ཧྥ་རན་སི་གི་མི་རིགས་ནི་ཁོ་ལ་སི་ཁྲུ་ནེ་ཌི་ལགས་ནས། སྤྱི་ལོ་1992་གི་ལོར་ཧྥ་རན་སི་གི་རྒྱལ་ས་པེ་རི་སི་གི་སློབ་ཆེན་དུ། བོད་ཀྱི་སྐད་ཡིག་ཞིབ་འཇུག་གི་འབུམ་རམས་པ་གི་དམ་བཅའ་བཞག་པ་ནས་བཟུང་། རྒྱ་གར་དང་པ་ཀི་སི་ཐན། བལ་པོ་དང་འབྲུག། བོད་ཀྱི་ས་ཁུལ་འདྲ་མིན་དུ་ཆེད་བསྐྱོད་ཀྱིས་བོད་ཀྱི་སྐད་ཡིག་གི་ཁྱབ་ཁོངས་མི་རིགས་ཚོ་གི་ཁ་སྐད་ལ་ཞིབ་འཇུག་གནང་ཡོད་པ་མ་ཟད། ལྷག་པར་བོད་ཀྱི་སྤྱི་ཚོགས་ཚན་རིག་ཁང་དུ་ལོ་མང་གི་རིང་ཞིབ་འཇུག་གི་ཕྱག་ལས་གནང་ཡོད་པ་དང་། ད་ལྟ་ཁོང་གིས་ཧྥ་རན་སི་གི་པྲོ་ཝིན་སི་སློབ་ཆེན་གྱི་ནང་དགེ་རྒན་ཆེན་མོ་གི་འགན་འཁུར་ཕྱག་ལས་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ཕྱི་ཟླ་11་གི་ཚེས་1་ཉིན་ཀྲོག་ཀྱོ་གྲོང་ཁྱེར་ནང་དུ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་36་པའི་བྱ་དགའ་གསལ་བསྒྲགས་བྱས་པའི་ནང་། བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན། འདི་ལོ་སྤྱི་ཟླ་5་པའི་ནང་དུ་དགུང་ལོ་53་ཐོག་འདས་གྲོངས་སུ་གྱུར་པའི་འདས་པོ་པད་མ་ཚེ་བརྟན་ལགས་ཀྱི་གློག་བརྙན་གངས་གཟིག་ཅེས་པ་དེར་ཀྲོག་ཀྱོ་Grand Prix Prize ཞེས་པའི་གློག་བརྙན་དུས་སྟོན་དེ་ཡི་བྱ་དགའ་ཆེས་མཐོ་ཤོས་གྲས་ཤིག་ཐོབ་ཡོད་འདུག། ペマ・ツェテン監督の雪豹です。本日は雪豹に出演された俳優の陣馬さん。 གངས་གཟིག་ཅེས་པའི་གློག་བརྙན་འདི་ནི་རི་དྭགས་སེམས་ཅན་གསའ། འབྲོག་པའི་ཁྱིམ་ཚང་ནང་དུ་འཛུལ་ནས་ལུག་དགུ་བསད་པའི་རྗེས། ཁྱིམ་མི་ཚོས་གསའ་འདི་ཉིད་བསད་མི་བསད་ཀྱི་ཐད་རྩོད་གླེང་བྱེད་པའི་ནང་དོན་བརྒྱུད། མི་དང་སྲོག་ཆགས་གཉིས་པོ་མཉམ་དུ་འཚོ་གནས་ཇི་ལྟར་བྱེད་མིན་ཐད་འཁྲབ་སྟོན་བྱས་པའི་གཏམ་རྒྱུད་ཅིག་ཡིན་པ་དང་། གློག་བརྙན་དེ་ནི་ཨེ་ཤེ་ཡ་གློག་བརྙན་དུས་སྟོན་ཆེ་གྲས་གསུམ་གྱི་དྲག་གྲས་གློག་བརྙན་གྱི་འོས་གཞིར་ཡང་བདམས་ཐོན་བྱུང་ཡོད་པ་རེད། དང་དུ་ཀན་གི་ཉི་གི་ལུག་ར་ནང་དང་འདི་ཁ་ཚན་ཡ་ར་ན་ར་ཟིག་ཨ་ཁ་ས་དེ། ཁ་ཚན་གོ་དེ་ཐུག་ན་ཐུ་ཐུ་ཅི་ག་མ་འཇོན་ང་ཆུ་གར་ས་སོང་ཅི། གསའ་འདི་གངས་རིའི་རྣམ་ཤེས་རེད་ཟེར་གི། དེ་ལ་གནོད་པ་བྱེད་ཉན་ནི་མ་རེད། གསའ་འདི་ཉི་མ་ནི་ཁྱོད་ཟིག་ཡོད་ནི་མ་རེད། ངོ་མ་སེམས་ཁུར་དང་། དེ་ནི་པད་མ་ཚེ་བརྟན་ལགས་ཀྱིས་ཁོང་འདས་གྲོངས་མ་ཕྱིན་གོང་བཟོ་སྐྲུན་གནང་པའི་གློག་བརྙན་མཐའ་མ་གཉིས་ཀྱི་ནང་ནས་གཅིག་ཡིན་པ་རེད། བོད་མིའི་སྤྱི་ཚོགས་ཁྲོད་བུད་མེད་ལ་རྩུབ་སྤྱོད་དང་བཙན་གཡེམ་གྱི་གནད་དོན་གླེང་བའི་སྐབས། ཁ་ཁུ་སིམ་པོར་བཞུགས་པའི་གཤིས་རྒྱུད་དེ་ཉུང་དུ་ཕྱིན་ཡོད་པ་འབྲེལ་ཡོད་ཚན་པས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ཡི་གོ་སྒྲིག་འོག་འདི་ཚེས་3་ཉིན་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྤྱི་ཚོགས་ཁྲོད་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་འགན་འཁུར་གནང་མཁན་དང་དོ་དབྱིངས་ཡོད་མཁན་མི་གྲངས་60་ལྷག་ལྷན་ཞུགས་ཐོག་དེ་སྔ་བོད་མིའི་སྒྲིག་འཛུགས་ཀྱིས་གཏན་འབེབས་གནང་བའི་བུད་མེད་ནུས་སྟོབས་གོང་འཕེལ་སྲིད་བྱུས་ལ་བསྐྱར་ཞིབ་དང་། ལྷག་དོན་དུ་དུས་དང་མཐུན་པའི་སྒོ་ནས་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་ལས་གཞི་གསར་པ་ཇི་སྤེལ་སོགས་དང་འབྲེལ་བའི་ཉིན་གྲངས་གསུམ་རིང་གི་ཚོགས་འདུ་ཞིག་བསྐོང་ཚོགས་གནང་ཞིང་། སྐབས་དེར་ཚན་པ་དེ་ཉིད་ཀྱི་འགན་འཛིན་ཚེ་རིང་སྐྱིད་ལགས་ཀྱིས། འདས་པའི་ལོ་ངོ་6་གི་ནང་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་ངོས་ནས་རྩུབ་སྤྱོད་དང་བཙན་གཡེམ་གྱི་གནད་དོན་ཐོག་ལམ་སྟོན་ཡིག་ཆ་འགྲེམས་སྤེལ་ལ་སོགས་པའི་ལས་གཞི་མང་དག་ཅིག་སྤེལ་ཡོད་པ་གསུངས་ཤིང་། ད་ལྟའི་ཆར་བོད་མིའི་སྤྱི་ཚོགས་ཁྲོད་བུད་མེད་ལ་རྩུབ་སྤྱོད་དང་བཙན་གཡེམ་གྱི་གནད་དོན་གླེང་བའི་སྐབས་ཁུ་སིམ་བཞུགས་པའི་གཤིས་རྒྱུད་དེ་ཡང་ཉུང་དུ་ཕྱིན་ཡོད་པ་འགྲེལ་བརྗོད་གནང་བྱུང་། ཨ་ནི་ད་ལོ་ཤས་ནང་ལོགས་ལ་ཨ་ནི་ང་རང་ཚོ་ཚན་པ་ཡིན་ནའི་རེད། ཨ་ནི་གཞུང་འབྲེལ་མ་ཡིན་པ་ཚོགས་པ་གཞན་པའི་གི་ཨ་ནི་ལས་འགུལ་མང་པོ་ཞིག་སྤེལ་ཡོད་ཙང་། དེར་བརྟེན་བྱས་སྤྱི་ཚོགས་ནང་ལོགས་ལ་ཨ་ནི་བཙན་གཡེམ་དང་རྩུབ་སྤྱོད་སྒང་ལ་ཨ་ནི་གླེང་མོལ་བྱས་ལ་མ་འཚེར་ཡ་དང་། ཨ་ནི་འདིའི་སྒང་ལ་དཀའ་ངལ་འཕྲད་བསྡད་མཁན་གང་ཟག་དེ་ཚོས་ནས་ཞུམ་ནས་མ་ཞུ་བའི་བྱས་ཨ་ནི་ཞུ་གཏུག་བྱེད་སའི་གི་ཨ་ནི་ང་ཚོ་རོགས་པའི་འབྲེལ་ལམ་ཡང་གསར་འཛུགས་གནང་ཡོད་དུས། བྱས་ཙང་འདི་གི་ག་རེ་བྱུང་གི་འདུག་ལབ་ཡིན་ན། སྤྱི་ཚོགས་ནང་ལོགས་འདི་འདྲའི་གནད་དོན་རིགས་ལ་ངོ་ཚ་དང་ཁ་ཁུ་སིམ་པོ་མ་ཞུ་ཡས་ཞུ་ར་འདི་ཆགས་ཀྱི་འདུག་བྱས་ཙང་ད་ལྟའི་ཆ་ལ་ང་ཚོ་སྤྱི་ཚོགས་ནང་ལོགས་གནད་དོན་འདི་འདྲའི་རིགས་རྩ་བ་ཉིད་ནས་ཡོད་མ་རེད་ལབ་ཡིན་ན། ཨ་ནི་འདི་ནོར་གོ་རེད། ག་ཅི་ལབ་ན་ང་རང་ཚོས་ཀྱི་ཉམས་ཞིབ་གནང་ཡིན་ནའི་རེད། ཨ་ནི་རོགས་པའི་འབྲེལ་ལམ་ནང་ལོགས་ནས་ང་ཚོ་ལ་ཨ་ནི་གསལ་བོ་ཅིག་སླེབས་ཡོད་ར། ང་ཚོ་སྤྱི་ཚོགས་འདི་འདྲའི་གནད་དོན་བྱུང་གི་ཡོད་པ། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཚོགས་འདུ་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་ཆེད་ཕེབས་ཀྱིས་གསུང་བཤད་གནང་བའི་ནང་། བཀའ་ཤག་སྐབས་16་པའི་ངོས་ནས་བུད་མེད་ནུས་སྟོབས་གོང་འཕེལ་དེ་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་བྱེད་མུས་ཡིན་པའི་ཁར། ད་རེས་ཚོགས་འདུ་དེའི་བརྒྱུད་ནས་སྲིད་བྱུས་གསར་པ་ཞིག་གཏན་འབེབས་གནང་ཐུབ་པའི་རེ་བ་དང་ཡིད་ཆེས་ཡོད་པ་གསུངས་ཤིང་། ལས་འཆར་དང་འབྲེལ་བའི་ཁྲིམས་སྒྲིག་ག་རེ་གཏན་འབེབས་གནང་བ་ཡིན་ནའང་། བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་དང་ས་གནས་ཀྱི་ཡུལ་ཁྲིམས་ནི་གཙོ་བཟུང་དགོས་གལ་ཆེ་བའི་སྐོར་གསུངས་སོང་། བཀའ་ཤག་འདིའི་གི་དུས་ཡུན་འདི་ལ་ཡང་ང་ཚོས་ཁྲིམས་དང་སྒྲིག་གཞི་ངོ་བོ་ཐོག་ནས་ས་གནས་སོ་སོ་སོ་ལ་ཡུལ་ཁྲིམས་དང་མཐུན་པ་བྱེད། ང་རང་ཚོའི་གནས་སྟངས་དང་མཐུན་པ་བྱེད། ལག་བསྟར་གྱི་བྱེད་འོས་པ་ཅིག་བྱེད། ཨ་ནི་མ་འོངས་པར་འགྲོ་སོང་ཆེན་པོ་ཞེ་པོ་ཅིག་འགྲོ་མ་དགོས་ཡ། ད་རྒྱུན་གནས་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ཡང་ང་ཚོ་ལས་གཞི་གསར་པ་རེ་རེ་རེ་སྤེལ་ཡོང་དུས་ཙམ་པ་ག་དུས་ནས་འགྲོ་སོང་མང་པོ་ཞེ་པོ་ཅིག་ཐེ་བ་བཏང་དགོས་ཡ་བྱེད། ཨ་ནི་མ་འོངས་པ་ད་ལྟའི་རིང་ལ་ཁོ་རོགས་ཚོགས་ཡོད་པའི་སྐབས་ལ་འགྲིག་གི་ཡོད་རེད་པ། ཡང་མ་འོངས་པ་ཅིག་རྒྱུ་རྐྱེན་ག་རེ་ཡིན་ན་འཕྲད་མི་སྲིད་པ་མ་རེད། དེ་འདྲའི་ཅིག་གི་སྐབས་ནས་ཡང་དཀའ་ངལ་འདྲ་པོ་འཕྲད་པ་ཡིན་ན། ཡང་དེ་དུས་ཙམ་པ་ལ་ཡང་ཅིག་རྒྱུན་གནས་ཐེབས་ ཐུབ་མ་ཐུབ་ཀྱི་དཀའ་ངལ་འདྲ་བོ་འདི་འདྲས་འཕྲད་མ་དགོས་ཡ་ད་ལྟ་ནས་བསམ་བློ་བཏང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག། ཡང་སྐབས་དེར་བོད་མིའི་ཁྲིམས་ལུགས་རིག་པའི་མཐུན་ཚོགས་ཀྱི་ཁྲིམས་རྩོད་པ་བསྟན་འཛིན་སྒྲོལ་དཀར་ལགས་ཀྱིས། བུད་མེད་ལ་རྩུབ་སྤྱོད་དང་བརྩེ་མེད་འགོག་ཐབས་སོགས་ཀྱི་གོ་རྟོགས་ལས་འགུལ་དེ་དང་པོ་སོ་སོའི་ཁྱིམ་ཚང་ནས་འགོ་འཛུགས་གནང་སྟེ། མ་འོངས་པར་རྩུབ་སྤྱོད་དང་འབྲེལ་བའི་གནས་ཚུལ་རིགས་འཕྲད་སྐབས་ཁ་གསང་པོའི་ཐོག་ནས་གསུང་ཐུབ་པ་བཟོ་དགོས་གལ་ཆེ་བའི་སྐོར་གསུངས་བྱུང་། ཡང་ས་རཱ་མཐོ་སློབ་ནས་ཡིན་པའི་བསྟན་འཛིན་སྒྲོལ་དཀར་ལགས་ཀྱིས་ཚོགས་འདུ་དེ་ནི་དམིགས་བསལ་བུད་མེད་ཚོར་གལ་འགངས་ཆེན་པོ་ཆགས་ཀྱི་ཡོད་ནའང་། སྐྱེས་པ་ཕོ་ཡང་གང་མང་མཉམ་ཞུགས་བྱས་པ་ཡིན་ན་སྤྱི་ཚོགས་ཀྱི་གནས་སྟངས་ཡར་རྒྱས་འགྲོ་བར་ཕན་ཐོགས་ཡོད་པ་དགོངས་ཚུལ་གསུངས་ཀྱི་འདུག། རྒྱ་ཆེ་ཤོས་ནས་བསམ་བློ་བཏང་ན་འདི་ལ་ལས་ཀ་ག་འདྲ་རུ་ཅིག་བྱས་ཡིན་ནའི་བུ་དང་བུ་མོ་ལ་གཅིག་མཚུངས་ཅིག་ལྟ་ཡ་ཅིག་ཡོད་ར། མིག་དཔེ་ལྟ་སྟངས་ཡིན་ནའི་རེད། སྐད་ཆ་བཤད་སྟངས་ཡིན་ནའི་རེད། ད་གུས་ཞབས་དང་མཚོན་པ་ཡིན་ནའི་ག་འདྲ་ཞིག་ཡིན་ནའི་ད་བུ་མོ་ལབ་ན་ཏིས་དམའ་འགྲོ་ད་བུ་ལབ་ན་ཏིས་ཅིག་ཁ་ལོར་ག་འགྲོ་ནའི་ཏིས་ཅིག་ཁ་ལོར་གོ་གནས་མཐོ་བ་འགྲེབ་འགྲོ་ད་ཨ་འདྲ་འགྲོ་མ་ཡིན་པ་ཚང་མ་གཅིག་མཚུངས་ཐོག་ནས་ནི་གུས་ཞབས་བྱས་ར་ཨ་འདྲ་ལ་བྱས་ན་ཡག་པོ་རེད་བསམ་གྱི་འདུག། གཞན་ཡང་ཐེངས་འདིའི་ཚོགས་འདུ་དེ་ནི་ཨ་མི་རི་ཀའི་USAID་ཞེས་པའི་རོགས་ཚོགས་དང་། རྒྱལ་ཡོངས་དམངས་གཙོ་ལྟེ་གནས་ཁང་གཉིས་ཀྱི་མཐུན་སྦྱོར་འོག་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཚེ་རིང་སྐྱིད་ལགས་ཀྱིས། ད་ལྟའི་བོད་མིའི་སྤྱི་ཚོགས་ཁྲོད་དཀའ་ངལ་ཆེ་ཤོས་ཤིག་ནི་རྩུབ་སྤྱོད་དང་བཙན་གཡེམ་འགོག་ཐབས་དང་འབྲེལ་བའི་ཁྲིམས་སྒྲིག་གི་གོ་རྟོགས་ཁ་གསལ་མེད་པའི་རྐྱེན་གྱིས་དཀའ་ངལ་དང་གནོད་འཚེ་ཕོག་ཡུལ་གང་ཟག་ཚོར་དྲང་བདེན་གྱི་ཐག་གཅོད་ཅིག་ཡོང་གི་མེད་ཚུལ་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ཡིན། ཉི་ཧོང་དང་ཤར་ཨེ་ཤི་ཡའི་བོད་ཀྱི་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ལྷོ་ཀོ་རི་ཡའི་རྒྱལ་ས་སི་ཨོལ་ནང་དུ་ཕྱི་ཟླ་11་གི་ཚེས་2་ཉིན་འཚམས་གཟིགས་ཕེབས་པ་དང་། ཀོ་རི་ཡའི་ཇོ་ཀེ་ཆོས་ལུགས་ཀྱི་དབུ་བླ་ཇེའོ་ཀིའོང་མཆོག་གིས་གཙོས་པའི་ཚོགས་མི་རྣམས་མཇལ་འཕྲད་གནང་ཡོད་ཅིང་། སྐུ་ཚབ་དོན་གཅོད་མཆོག་གིས་ཁོང་རྣམ་པས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ཐུགས་འཚབ་ཀྱི་གླེང་སློང་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། ཀོ་རི་ཡའི་ཇོ་ཀེ་ཆོས་ལུགས་ཀྱི་མི་སྣའི་ངོས་ནས་ལྷོ་ཀོ་རི་ཡའི་མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཁག་ཅིག་བོད་ནང་དུ་ལྟ་སྐོར་བསྐྱོད་དེ། བོད་ནང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་གི་ཡོད་ལུགས་བཤད་པ་ནི་གནས་ཚུལ་རྙིང་པ་རེད་ཅེས་གསུངས་པ་དེར། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དང་དེ་བཞིན་གོང་ཞུས་ཆོས་ཚོགས་བཅས་ནས་ཐུགས་འཚབ་དང་བཅས་སྐྱོན་བརྗོད་གནང་ཡོད་པ་དེར་དགའ་བསུ་ཞུས་པ་ཞིག་ཡིན་པ་རེད། སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཀོ་རི་ཡའི་མི་མང་འབོར་ཆེན་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཡུལ་དེའི་ནང་དུ་ཆིབས་བསྒྱུར་ཡོང་བའི་གདན་ཞུ་འདུན་པ་བཅངས་ཀྱི་ཡོད་ལ། དོན་གཅོད་མཆོག་གིས་ཀྱང་ནམ་ཞིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀོ་རི་ཡའི་ནང་དུ་ཆིབས་བསྒྱུར་གནང་ཐུབ་པའི་རེ་སྨོན་ཞུ་བཞིན་ཡོད་པ་གསུངས་ཡོད་པ་རེད། བོད་མིའི་དངོས་ཁམས་རིག་པ་བ་བསྟན་འཛིན་རབ་དགའ་ལགས་སུ་ཚན་རིག་གི་ཤུགས་རྐྱེན་ལ་བརྟེན་ནས་ནང་ཆོས་དང་བོད་ཡིག་ལ་དོ་སྣང་སླེབས་ཡོད་འདུག། ཁོང་ཆུང་དུས་རྒྱ་གར་ནང་དུ་བོད་ཁྱིམ་སློབ་གྲྭར་འགྲིམས་ཏེ་མཐར་རྡུལ་ཕྲན་དངོས་ཁམས་རིག་པའི་གནས་ལ་ཀོ་རི་ཡའི་ནང་དུ་སློབ་གཉེར་གནང་ཞིང་། ཀོ་རི་ཡའི་གྲོང་ཁྱེར་སི་ཨོལ་རྒྱལ་ཡོངས་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དུ་ཉམས་ཞིབ་གནང་མུས་རེད་འདུག། ཁོང་ནི་རྡུལ་ཕྲན་དངོས་ཁམས་ཚན་རིག་གི་རིག་གནས་ཐོག་སློབ་གཉེར་གཙོ་འདོན་བྱེད་མཁན་གྱི་བཙན་བྱོལ་བོད་པའི་སློབ་ཕྲུག་ཉུང་ཤས་ཀྱི་གྲས་ཤིག་ཡིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མི་རྣམས་བཙན་བྱོལ་བ་ཆགས་ཏེ་ད་ཆ་མི་ལོ་60་ལྷག་འགྲོ་མུས་ཡིན་ནའང་། བཙན་བྱོལ་བའི་མི་རབས་གསར་པ་མང་པོ་ཞིག་ལ་དེང་གི་ཤེས་ཡོན་ཚད་ལྡན་ཐོབ་པའི་གོ་སྐབས་འདྲ་མིན་བྱུང་དང་འབྱུང་མུས་ཡིན་པ་མ་ཟད། འདབ་གཤོག་གཉིས་ལྡན་གྱི་མི་རབས་གསར་པ་མི་ཉུང་བ་ཞིག་སྐྱེད་སྲིང་བྱུང་མུས་ཡིན་པ་རེད། ཕྱི་ལོ་1991་ལོར་རྒྱ་གར་བྱང་ཤར་ཤི་ལོང་དུ་སྐྱེས་ཤིང་། བཞུགས་སྒར་རྡ་རམ་ས་ལར་བོད་ཁྱིམ་སློབ་གྲྭ་ནས་སློབ་མཐར་སོན་པའི་དངོས་ཁམས་རིག་པ་བ་འབུམ་རམས་པ་བསྟན་འཛིན་རབ་དགའ་ལགས་ནི། ད་ལྟའི་ཆར་ལྷོ་ཀོ་རི་ཡ་ཡི་Seoul National University་མི་རིགས་སློབ་ཆེན་གྱི་ནང་རྡུལ་ཕྲན་དངོས་ཁམས་རིག་པ་Quantum Mechanics་ཐོག་ཞིབ་འཇུག་གི་ཕྱག་ལས་གནང་མུས་ཡིན་འདུག། རྡུལ་ཕྲན་མང་པོ་ཅིག་ཚོགས་ཡོད་པ་ཡིན་ན། དམིགས་བསལ་གྱི་རྡུལ་ཕྲན་གྱི་རིགས་ཁ་ཤས་ཅིག་ལ་ཡང་ཅིག་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཐོན་ཡ་ཡོད་རེད། འདི་འདྲ་བོ་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོའི་གི་ཆུ་གི་ད་molecule་ཡོད་རེད་བ། H2O་ཞུ་གི་རེད་བ། དེ་འདྲའི་མང་པོ་ཅིག་བསགས་ཡོང་དུས། ཚ་གྲང་གི་ཁྱད་པར་ལ་དཔག་པའི་མཚམས་མཚམས་བརླན་ཞིང་གཤེར་བའི་རང་བཞིན་ཆུ་གི་རང་བཞིན་ཐོན་གྱི་འདུག་བ། གྲང་མོ་ཞེ་པོ་ཆགས་ན་ཡང་མཁྲེགས་གཟུགས་འཁྱག་པའི་རང་བཞིན་ཐོན་ཡ་འདུག་བ། ཚ་དྲགས་ན་རླངས་པའི་ངོ་བོ་ལ་འགྱུར་འགྲོ་གི་འདུག་བ། ཡང་རྡུལ་གཅིག་པ་རེད་བ། ཆུ་གི་རྡུལ་གཅིག་པ་རེད་དེ། ཡིན་ན་ཁོ་རང་གི་དེ་འདྲའི་གི་ཚོགས་པ་ལ་ཁྱད་ཆོས་འདྲ་མི་འདྲ་ཐོན་ཡ་དེ་ཡང་ཕྱི་གི་རྐྱེན་ཚ་དྲོད་ཀྱི་རྐྱེན་བྱེད་ཀྱི་འདུག་བ། དེ་ནང་བཞིན་དེ་འདྲའི་གི་རྡུལ་ཕྲན་དམིགས་བསལ་དེ་འདྲའི་ལ་ཡང་གྲང་མོ་བཟོས་པ་ཡིན་ན། ཐུན་མོང་མ་ཡིན་པའི་ཚད་རྡུལ་རིག་པ་ནས་ཐོན་པ་མ་གཏོགས་སྔར་གྱི་ཚན་རིག་ནས་འགྲེལ་བཤད་བྱ་མ་ཐུབ་ཡས་ཀྱི་རྣམ་གཞག་མང་པོ་ཅིག་ཤར་ཡ་ཅིག་ཡོད་རེད། ཨ་ནི་ང་ཚོའི་གི་ཞིབ་འཇུག་ད་དེ་འདྲའི་གི་དངོས་པོའི་གི་ཁྱད་ཆོས་དང་ཨ་ནི་མཉམ་གཞག་འདི་གཏན་ལ་ཕབ་ཡས་དེ་འདྲའི་ཐོག་ལ་ཡིན། ཁོང་གིས་རྒྱ་གར་ནང་ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་གཉེར་གནང་བའི་རྗེས་ཨ་མི་རི་ཀའི་འཕྲུལ་རིག་སློབ་ཆེན་MIT་དུ་དངོས་ཁམས་ཚན་རིག་ཐོག་མུ་མཐུད་སློབ་གཉེར་གནང་ཞིང་། 2020་ལོར་མི་ཤི་གན་སི་ཊེ་ཊི་ཡུ་ནི་ཝར་སི་ཊི་སློབ་ཆེན་ནང་དུ་རྡུལ་ཕྲན་གྱི་དངོས་ཁམས་རིག་པའི་ཐོག་འབུམ་རམས་པའི་བསླབ་པར་མཐར་སོན་བྱུང་ཡོད་འདུག། ཉེ་ལམ་བཞུགས་སྒར་དུ་སྐོང་ཚོགས་གནང་བའི་ཚན་རིག་དང་ནང་པའི་མཁས་པའི་དབར་གྱི་བགྲོ་གླེང་ཐོག་ཚན་རིག་པའི་ངོ་བོ་ཐོག་ནས་མཉམ་ཞུགས་ཀྱིས་ཚད་རྡུལ་དངོས་ཁམས་རིག་པ་དང་སྣང་གནས་བར་གྱི་འགལ་ཟླའི་སྐོར་གཏམ་བཤད་གནང་ཡོད་པ་དེས་ནང་པ་དང་ཚན་རིག་གི་བགྲོ་གླེང་ཐོག་སྔར་དང་མི་འདྲ་བར་ནུབ་ཕྱོགས་ཀྱི་ཚན་རིག་པ་ཙམ་མིན་པར་བོད་མིའི་ཚན་རིག་པ་ཚོ་མཉམ་ཞུགས་ཀྱིས་རིག་གནས་འཕེལ་རྒྱས་ཀྱི་བྱ་གཞག་ཐོག་ལ་ལེགས་སྐྱེས་འབུལ་བར་ངོས་འཛིན་བྱེད་ཀྱི་འདུག། ད་སོ་སོ་ཡིན་པ་ཡིན་ན་ཅིག་ད་ཚན་རིག་ཕྲ་ལ་ཕྲན་བུ་ཅིག་སློབ་བྱས་ཡོད་རེད་བ། ནང་ཆོས་ཀྱི་གོ་བ་ད་ཏོག་ཙམ་ཅིག་ཡོད་རེད། ཡིན་པ་ཡིན་ན་དེ་འདྲའི་སྡིངས་ཆ་སྒང་ལ་ཨ་ནི་ཅིག་སོ་སོ་ད་སོ་སོའི་གི་ཅིག་གོ་བ་ཆ་འཇོག་དེ་ཨ་ནི་བོད་སྐད་ཀྱི་ཐོག་ནས་ཅིག་ད་ཚན་རིག་དེ་བཤད་ཐུབ་ཡས་ཀྱི་གོ་སྐབས་ཅིག་བྱུང་དུས་ང་རང་ཡིན་ན་ཅིག་ཚོར་བ་མི་འདྲ་བ་བྱུང་བསམ་གྱི་འདུག་ར། ད་ད་ལྟ་བར་དུ་ཚན་རིག་སློབ་སྦྱོང་བྱས་ནས་ཅིག་རབ་དང་རིམ་པའི་གྲུབ་འབྲས་མང་པོ་ཐོན་ཡོད་རེད་དེ། ཡིན་པ་ཡིན་ན་ དེ་རིང་གི་ཉམས་མྱོང་འདི་དངོས་གནས་ད་ལྟ་བར་དུ་གི་ངའི་ཚན་རིག་དང་ནང་ཆོས་ཀྱི་ཉམས་མྱོང་མང་པོ་ཅིག་བསགས་བྱ་རྒྱུ་གི་ད་གི་འབྲས་བུ་འདྲ་བོ་ཅིག་ལ་མཐོང་གི་འདུག་དེ་ཡིན་ཙང་ངས་དེའི་གོ་སྐབས་དེ་ང་རང་ཐོབ་པ་དེ་དཔེ་བསོད་ནམས་ཆེན་པོ་ཡིན་དྲན་གྱི་འདུག་འབུམ་རམས་པ་བསྟན་འཛིན་རབ་དགའ་ལགས་ནི་ཆུང་དུས་ནས་ཚན་རིག་དང་དངོས་ཁམས་རིག་པའི་ཐོག་ལ་དོ་དབྱིངས་ཡོད་མཁན་བཙན་བྱོལ་བའི་མི་རབས་གསར་པ་ཞིག་ཡིན་པ་དང་། རང་གི་ཁྱིམ་ཚང་ལ་གོང་ཞུས་ཕྱི་རྒྱལ་གྱི་སློབ་གྲྭ་ཆེན་མོ་དེ་དག་ནང་འགྲིམ་ཐུབ་པའི་དཔལ་འབྱོར་གྱི་ནུས་པ་མེད་ཀྱང་། གཙོ་བོ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་ཚོགས་སྡེ་གཞན་ཁག་གི་རྒྱབ་སྐྱོར་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་ངོས་འཛིན་གནང་གི་འདུག་ཁོང་གིས་ཚན་རིག་དང་དངོས་ཁམས་རིག་པའི་ཐོག་རིགས་གཅིག་རྐང་འཛིན་གྱི་སློབ་གཉེར་བྱེད་འགོ་བཙུགས་པའི་སྐབས། ནང་ཆོས་དང་བོད་ཀྱི་སྐད་ཡིག་སྦྱོང་རྒྱུའི་ཐད་དོ་དབྱིངས་ཆེན་པོ་སླེབས་ཡོད་འདུག་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་ཅིག་བོད་སྐད་ཁྲ་ལ་ཕྲན་བུ་ཤེས་བསྡད་ཀྱི་ཡོད་རེད། དེ་ཤེས་ཡས་དེ་ང་ཞེ་པོ་ཅིག་སྔོན་མ་སློབ་གྲྭ་ལ་ཡོད་དུས་བོད་ཡིག་དེབ་དེ་འདྲ་ཀློག་དེ་འདྲ་བྱས་ནས་ཡོང་རྒྱུ་ཅིག་མེད། ཕྱོགས་གཅིག་ནས་བལྟས་པ་ཡིན་ན་ང་ཨ་རི་འགྲོ་ཅིག་བོད་ཡིག་ཡར་རྒྱས་ཕྱིན་སོང་ར། དེ་མཁྱེན་ཚོད་འདུག་དེ་འགྲོ་བའི་རྒྱུ་མཚན་ག་རེ་ལབ་པ་ཡིན་ན་ང་རང་རང་བཞིན་གྱི་ནང་ཆོས་ཀྱི་ལྟ་གྲུབ་དང་དཔེ་ཆ་དེ་ཚོ་སློབ་བྱེད་འདོད་པ་ཡོད་ར། ཨ་ནི་དེ་འདྲ་བྱས་ནས་སློབ་ཁྲིད་བྱས། ཨ་ནི་ཅིག་ཨ་ལེ་སྔོན་ལ་དང་པོ་འགོ་ཚུགས་མ་རེད་དེ། དཀའ་ལས་རྒྱག་བྱས་གཅིག་གཅིག་གཅིག་དཔེ་ཆ་གཅིག་ཀློག་གཉིས་ཀློག་བྱས། རང་བཞིན་གྱིས་བརྡ་ཆད་དང་ཐ་སྙད་དེ་ཚོ་འཇགས་ཡོང་གི་འདུག་ཨ་ནི་བེད་སྤྱོད་བཏང་བེད་སྤྱོད་བཏང་། ཨ་ནི་གོམས་གཤིས་ཅིག་ཆགས་ཡ་ཅིག་འདུག་དེ་ཚོ་ངའི་ལྟ་གྲུབ། ང་རང་ལྟ་གྲུབ་སྤྲོ་བ་ཡོད་ཙང་ལྟ་གྲུབ་ཀྱི་ཆ་ཡི་ནང་ཆོས་དེ་ལེན། དེ་ནང་ལ་སྐད་ཡིག་དེ་རང་བཞིན་གྱིས་སླེབས་ཀྱི་འདུག་གཞན་ཡང་ཁོང་ལ་མ་འོངས་པ་ཡང་མུ་མཐུད་ནས་དངོས་ཁམས་ཚན་རིག་དང་འབྲེལ་བའི་ཞིབ་འཇུག་གི་ལས་དོན་ཐོག་ལ་ཡང་ནུས་པ་གོང་མཐོར་གཏོང་རྒྱུ་ཡི་འདུན་པ་ཡོད་པ་མ་ཟད། ཞོར་དུ་བོད་མིའི་སྤྱི་ཚོགས་ཁྲོད་ཤེས་ཡོན་དང་ལྷག་དོན་དུ་ནང་ཆོས་དང་ཚན་རིག་སོགས་དང་འབྲེལ་བའི་ལས་དོན་ཁག་ལ་ཡང་ཞབས་འདེགས་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་ཤིང་། བོད་ཀྱི་ན་གཞོན་ཚོས་ནང་ཆོས་ལ་སློབ་གཉེར་གནང་བ་ཡིན་ན་སྤྱི་སྒེར་ཚང་མར་ཕན་ཐོགས་ཡོད་པ་རང་གི་མྱོང་བ་དང་སྦྲགས་ཏེ་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནི། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་བསྟན་མགོན་ལགས་ཀྱིས་བླངས་པའི་གླུ་གཞས་མོ་པ་ཞེས་པ་དེ་གཟིགས་རོགས་གནང་། མ་བརྗེད་པ་བདེ་པོ་ཞུ། བཀྲ་ཤིས་བདེ་ལེགས། ཁ་སང་ངེད་ཀྱི་མོས་པ་གཅིག་ལ་མོ་བཏབ་རྒྱུ་ཡིན་པ། དངོས་གནས་ཁོ་ཡི་མོ་དེ་ཨེ་འདྲའི་ཐིག་པོ་འདུག་ད། ཁ་སང་ངེད་ཀྱི་མོས་པ་གཅིག་ལ་མོ་བཏབ་རྒྱུ་ཡིན་པ། ཁོས་ང་བརྩེ་བ་ཁོ་ནས་མ་བྱེད་ལ་སོང་། བུ་ཆུང་ཁྱེད་རང་ག་དུས་ཡིན་ན་སྣ་བུག་བརྡབ་ཀྱི་ཡོད་པ། ཁྱེད་རང་ཚོ་གི་དེ། Yeah། ཁ་སང་ངེད་ཀྱི་མོས་པ་གཅིག་ལ་མོ་བཏབ་རྒྱུ་ཡིན་པ། ཁོ་ང་སྐུ་ཞབས་བརྫུས་ན་ཡག་གི་རེད་ལ་སོང་། ངའི་ཁྱིམ་མཚེས་བུ་མོ་དེ་ལ་I love you ལབ་པ། ཁྱེད་རང་ཅོ་ཅོ་ནང་བཞིན་བརྩི་གི་ཡོད་ལ་སོང་། དེ་ཕྱིར་ལ་ང་སེམས་པ་དེ་སྐྱོ། ངའི་མོས་པ་འདྲ་མི་འགྲོ་གི་ཡོད་མེད་ཧ་མ་གོ། སེམས་བདེ་ལ་སྡུག་བསྔལ་སོ་སོ་སྤྲད་པ་རང་ཉིད་ལྟ་རེད་དོ། ད་དུང་ང་སྒོ་ནས་ནུས་འདུག་བྱེད་ཡ་གྲ་སྒྲིག་ཡིན་དོ། འདི་རང་གི་ཉོས་པའི་ཏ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 ། ང་ཚེ་ག་འགྲོ་ཡིན་ཕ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 ་ལ། ཕ་ལ་འགྲོ་ཡིན་ཡ་ལ་འགྲོ་ཡིན་མ་ལ་འགྲོ་ཡིན་བ་ལ་འགྲོ་ཡིན། བུ་མོ་སྙིང་རྗེ་མོ་ཅིག་ཐུག་སོང་མོ་གད་མོ་ཤོར། Yeah། ཁ་སང་ངེད་ཀྱི་མོས་པ་གཅིག་ལ་མོ་བཏབ་རྒྱུ་ཡིན་པ། ཁྱོད་རང་བརྩེ་བ་ཁོ་ནས་མ་བྱེད་ལ་སོང་། བུ་ཆུང་ཁྱེད་རང་ག་དུས་ཡིན་ན་སྣ་བུག་བརྡབ་ཀྱི་ཡོད་པ། ཁྱེད་རང་ཚོ་གི་དེ། Yeah། ཁྱེད་རང་བརྩེ་བ་ཁོ་ནས་མ་བྱེད་ལ་སོང་། ལ་སོང་། ལ་སོང་། ཁྱེད་རང་ཚོ་གི་དེ། བུ་མོ་སྙིང་རྗེ་མོ་འདི་མཉམ་དུ་འཆམ་པོ་ཆགས། ཉི་མ་གཅིག་གཉིས་རྗེས་ལ་ང་ལ་daddy ལབ། མོ་འདི་སྙིང་རྗེ་མོ། མོ་འདི་ཡ་རབས་པོ། མཚན་མཚན་གང་ཉིད་ཀྱི་ལག་པ་ཐམས་ཅད་དེ། གུ་ཅི་དང་ལུ་ཝི་པྲ་ཌ་བེ་ལན་སི་ཡ་ག་དེ། ངས་ཁྱེད་ཀྱི་ཆ་ནས་ཁ་ལ་ཟོས་ནས་ནང་གི་ལས་ཀ་དེ་བྱེད། ངས་མོས་ཀྱི་བསམ་དོན་ཚང་མ་འགྲུབ་པ་མ་ཚད་འཛུམ་དུས་ཤིག་སྟོན། ཉིན་གཅིག་རྗེས་མོས་ང་གཡུག་ནས་ཕྱིན་ཤེས་ན་ད་ལ་ཡིན་བརྩེ་བ་མ་ཤེས། འདི་རང་གི་ཉོས་པའི་ཏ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 ། ང་ཚེ་ག་འགྲོ་ཡིན་ཕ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 ་ལ། ཉིན་གྱི་ལམ་ཁ་དེ་ལ་མོ་གི་གྲོགས་མོ་ཅིག་ཐུག་མོས་ང་ལ་ལབ་སོང་། མོ་ལ་དགའ་བོ་ཡོད་རེད། མོ་ཁྱོད་ལ་ལྐུགས་པ་བཟོས་རེད། ཁ་སང་ངེད་ཀྱི་མོས་པ་གཅིག་ལ་མོ་བཏབ་རྒྱུ་ཡིན་པ། ཁོས་ང་བརྩེ་བ་ཁོ་ནས་མ་བྱེད་ལ་སོང་། བུ་ཆུང་ཁྱེད་རང་ག་དུས་ཡིན་ན་སྣ་བུག་བརྡབ་ཀྱི་ཡོད་པ། ཁྱེད་རང་ཚོ་གི་དེ། ཚོ་གི་དེ། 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 ད་ང་བརྩེ་བ་ཁོ་ནས་བྱེད་ཡ། ཚོ་གི་དེ། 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 བརྩེ་བ་ཁོ་ནས་མ་བྱེད་ལ་སོང་། ད་ང་སྒོ་ནས་བརྩེ་བ་བྱེད་ཡ་ནི་མེད། ད་ང་ང་རང་དུ་ས་ལ་ཡག་པོ་བྱས་ནས་བསྡད། གཅིག་བྱས་ན་ང་སྔགས་པ་ཅིག་བྱ་ཡིན། ཡང་མིན་ན་ང་སྒོམ་ཅིག་རྒྱག་ཡིན། ཝེ་ཕ་ཡི་བུ་མོ་སྙིང་རྗེ་མོ་ཞིག་དང་ནམ་བར་གྱི་བྱ་བྱེད་ད། ཁ་སང་ངེད་ཀྱི་མོས་པ་གཅིག་ལ་མོ་བཏབ་རྒྱུ་ཡིན་པ། དངོས་གནས་ཁོ་གི་མོ་དེ་ཨེ་འདྲ་མཁྲེགས་པོ་འདུག་ད།